ཚོ་ཁམས་བཟང་། འདི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉུལ་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཅིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ཆེད་ལོ་རེ་རེ་ལ་ཚོགས་སྲོལ་ཡོད་པའི་ཇི་ནི་ཝ་ལྷན་ཚོགས་དེའི་ཐོག་ལ་ད་ལོ་བོད་དོན་གཏམ་བཤད་གནང་མཁན་འབུམ་རམས་པ་རྒན་རྒྱལ་ལོ་ལགས་ཡིན་པ་དྲ་ལམ་དུ་གསལ་བསྒྲགས་བསྐྱངས་ཡོད་པ་མཐོང་རྒྱུ་འདུག། རྒྱལ་སྤྱིའི་ཊུའི་ཊར་དྲ་ཚིགས་ཀྱི་ངོས་སུ་The Geneva Summit for Human Rights and Democracy ཞེས་པའི་དྲ་བྱང་གི་ངོས་སུ། འབུམ་རམས་པ་རྒྱལ་ལོ་ལགས་ཀྱིས་བོད་ནང་རྒྱ་ནག་གིས་བཙུགས་པའི་མི་སེར་སྤེལ་ཡུལ་གྱི་བཅའ་སྡོད་སློབ་གྲྭ་དེའི་སྐོར་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལོ་རེའི་ཚོགས་ཆེན་ཇི་ནི་ཝ་ཚོགས་ཆེན་གྱི་ཐོག་ལ་གཏམ་བཤད་གནང་རྒྱུ་ཡིན་པ་སྤྱི་བསྒྲགས་ཤིག་སྤེལ་འདུག། དེ་མཚུངས་ཡང་genevaSummit.org ཞེས་པའི་དྲ་ཚིགས་འདིའི་ནང་དུ་ཡང་སྤྱི་ཟླ་5་པའི་ཚེས་17་གི་ཉིན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཇི་ནི་ཝའི་ལྷན་ཚོགས་ཐོག་ལ་ཨི་རན་དང་བྱང་ཀོ་རི་ཡ། ཧོང་ཀོང་། ཨབ་གྷ་ནི་སི་ཐན། སུའུ་དན། ཝེ་ནེ་ཛུ་ལ། ཤར་ཏུར་ཀི་སི་ཐན། རྒྱ་ནག། ཨུ་རུ་སུ། ཡུ་ཁུ་རེན། བོད། ཛིམ་བྷ་ཝེ། མོ་ཌི་རེ་ཊར། ཏུར་ཀི་བཅས་ནས་ཕེབས་པའི་ཁྱོན་བསྡོམས་མི་གྲངས་20་ལྷག་གིས་གཏམ་བཤད་གནང་འཆར་ཡོད་པ་གསལ་བསྒྲགས་བསྐྱངས་འདུག་ལ། དྲ་ཚིགས་འདིའི་ངོས་སུ་ཕྱི་ལོ་2023་ལོའི་ཇི་ནི་ཝ་ལྷན་ཚོགས་དེའི་ལས་རིམ་ཆ་ཚང་དང་གཏམ་བཤད་པ་ཐོ་འགོད་བྱེད་ས་སོགས་མཐོང་ཐུབ་ལ། ཐོ་འགོད་བྱས་ཚར་བའི་རྗེས་སུ་ལྷན་ཚོགས་འདི་ལ་རིན་པ་མི་དགོས་པའི་ཐོག་ནས་དྲ་ལམ་ནས་ཐད་གཏོང་ལ་ལྟ་ཉན་བྱེད་ཐུབ་ཀྱི་འདུག། ལོ་རེ་རེ་གི་སྤྱི་ཟླ་4་པའི་ཚེས་25་ཉིན་མོ་ནི་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་ཡིན་ལ། དྲ་ལམ་དུ་ཡིན་ན་ཡང་བོད་མི་དང་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་གིས་ཁོང་དགུང་ལོ་34་ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་དང་རྩད་གཅོད་བྱེད་བཞིན་པ་མཐོང་རྒྱུ་འདུག། ཡ་དང་ཨ་རིའི་ཆོས་དད་རང་དབང་གི་སྐུ་ཚབ་ར་ཤ་དི་ཧུ་སེན། ཨ་རིའི་གྲོས་ཚོགས་འཐུས་མི་ཇིམ་མེག་གོ་ཝན། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་པ། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་སོ་ཧྥི་རི་ཆར་ཌི་སན། དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མི་ཇོན་ནི་ཁོལ་སན། དབྱིན་ཇིའི་གྲོས་ཚོགས་འཐུས་མི་ཌེ་ཝིད་ཨེལ་ཊོན། ཡང་དབྱིན་ཇིའི་གྲོས་ཚོགས་འཐུས་མི་ཝེ་ར་ཧོབ་ཧའུ་སི་དང་། དེ་མཚུངས་བོད་དོན་རྒྱབ་སྐྱོར་བ་ཨོ་གླིང་གི་ཌི་རུ་ཕ་ཝི་ལོ་དང་། རྒྱ་རིགས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ལ་སོགས་པའི་དྲ་ཚིགས་སོ་སོ་གི་ནང་དུ་པཎ་ཆེན་རིན་པོ་ཆེའི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཙོ་བྱས་པའི་བོད་པ་མང་པོ་ཅིག་གིས་ཀྱང་དྲ་ལམ་དུ་ཧེ་ཤི་ཊེག་པཎ་ཆེན་བླ་མ་ཞེས་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་34་ལ་ཕེབས་པའི་འཁྲུངས་སྐར་ལ་བསྐྱར་དུ་རྒྱལ་སྤྱིའི་ནང་ཁོང་རྒྱ་ནག་གཞུང་གིས་དགུང་ལོ་6་གི་སྟེང་ནས་བཙན་ཁྲིད་བྱས་ཟིན་པ་དེའི་སྐོར་ནས་གླེང་སློང་བྱས་སོང་། རྒྱལ་སྤྱིའི་གཙུག་ལག་སློབ་ཆེན་དང་ཉམས་ཞིབ་ཁང་15་ནས་བོད་རིག་པའི་མཁས་པ་དང་ཉམས་ཞིབ་པ་35་ཡིས་མཉམ་འབྲེལ་ངང་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་གསར་ཁང་ཁག་གཙོ་བྱས་ཏེ་རྒྱལ་སྤྱིའི་ནང་ལ་མ་ཉེས་ཁ་གཡོག་བྱས་པ་དེ་ལ་ངོ་རྒོལ་དང་བློ་ཕམ་གནང་འདུག་ལ། ཡང་བོད་མི་མང་དང་མཉམ་དུ་གདུང་སེམས་མཉམ་སྐྱེད་ཡོད་པའི་ཡོངས་ཁྱབ་ཀྱི་སྤྱི་བསྒྲགས་ཤིག་གནང་འདུག། བསྒྲགས་གཏམ་དེའི་ནང་དུ་ཉེ་ལམ་བཙན་བྱོལ་དུ་བཞུགས་པའི་བོད་ཀྱི་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་མཆོག་དང་རྒྱ་གར་གྱི་བྱིས་པ་ཞིག་གི་བརྙན་པར་དཔྱད་གཏུབ་དང་སྒྲིག་སྦྱོར་གྱིས། མི་ཊུའམ་ང་ལ་ཡང་བྱས་སོང་ཞེས་པའི་ལས་འགུལ་དེ་བེད་སྤྱོད་ལོག་པ་བཏང་བའི་སྐབས་ཀྱི་ཐབས་ལམ་དེ་བེད་སྤྱོད་བཏང་ནས་ཆགས་སྲེད་ཀྱི་སྐྱོན་འཛུགས་བྱས་པ་དེ་ནི་བློ་ཕམ་གྱི་རྒྱུ་དང་། དེ་ནི་ཆགས་སྲེད་ཀྱི་བྱ་སྤྱོད་ཞིག་ཏུ་མཐོང་གི་མེད་པ་ངས་བོད་རིག་པ་བ་ཚོས་མཚན་རྟགས་བཀོད་བཞིན་ཡོད་ཅེས་བྲིས་འདུག་ལ། ཡང་ཡི་གེ་དེའི་ནང་དུ་ལོ་འགའི་རིང་ལ་བོད་ཀྱི་བླ་མ་ཚོར་བཙན་གཡེམ་དང་ཆགས་སྲེད་ཀྱི་མནར་གཅོད་བཏང་བའི་གྱོད་དོན་ལྷག་གི་ཡོད་ལ། དེ་མཚུངས་འཛམ་གླིང་གི་ཆོས་ལུགས་གཞན་པའི་ནང་དུ་ཡང་དེ་མཚུངས་ཀྱི་གནས་ཚུལ་ལྷག་གི་ཡོད་པ་སོགས་གནོད་ཐེབས་པ་ཡོངས་ལ་གདུང་སེམས་མཉམ་སྐྱེད་ཡོད་མོད། ཡིན་ན་ཡང་ཐེངས་འདིའི་༸གོང་ས་ཏཱ་ལའི་བླ་མའི་གནས་ཚུལ་དེ་ནི་ཆགས་སྲེད་དང་འབྲེལ་བ་གཏན་ནས་མེད་པ་བརྗོད་འདུག། ཡང་ཡི་གེ་དེའི་ནང་དུ་༸གོང་ས་ཏཱ་ལའི་བླ་མ་ཡིས་ལོ་ངོ་བཅུ་ཕྲག་མང་པོ་ལ་ཁོང་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་ངལ་ཚད་མེད་བསྐྱོན་པ་དང་། འཛམ་གླིང་ཞི་བདེ་དང་ནང་ཆོས་ཀྱི་དགོངས་པ་ལས་འཕྲོས་པའི་བྱམས་སྙིང་རྗེ་དར་སྤེལ་བཏང་བ་ལ་སོགས་པའི་མཛད་སྤྱོད་ལ་དོགས་སློང་མེད་པར་གཟེངས་རྟགས་ཐོབ་ཡོད་པ་དང་ངོས་འཛིན་ཐོབ་ཡོད་པ་ལ་སོགས་པ་འགྲེལ་བརྗོད་གནང་འདུག། དེའི་རྐྱེན་གྱིས་ཐེངས་འདིའི་སྐྱོན་འཛུགས་ནི་འཛམ་གླིང་ཁྱོན་ཡོངས་ཀྱི་ནང་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་བོད་མི་བཅས་ལ་ཚུར་རྒོལ་བྱས་པ་ཞིག་ཡིན་པར་ངོས་འཛིན་དང་། སེམས་སྐྱོ་བ་དང་ཁོང་ཁྲོ་ཆེན་པོ་ཡོད་ན་ཡང་ཆེ་མཐོང་ལྡན་པའི་ངང་འགྲེལ་བརྗོད་བྱེད་མཁན་བོད་མི་མང་ལ་གདུང་སེམས་མཉམ་སྐྱེད་ཡོད་ཚུལ་སོགས་བཀོད་འདུག། དེ་ནས་ད་ལྟ་འཛམ་གླིང་ས་ཆ་གང་ས་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་སྐྱོན་འཛུགས་བྱས་པའི་གནས་ཚུལ་དེའི་ཐད་ལ་ངོ་རྒོལ་གསལ་བཤད་ཀྱི་ལས་འགུལ་སྤེལ་བཞིན་པ་ཚང་མ་ཕྱོགས་གཅིག་ལ་བསྡུས་ཡོད་ས་གི་དྲ་ཚིགས་ཅིག་མཐོང་རྒྱུ་ཡོད་པ་འདི་ངོ་སྤྲོད་ཞུ་གི་ཡིན། IStandWithDalaiLama.com ཞེས་པའི་དྲ་ཚིགས་འདིའི་ནང་དུ་སོང་བ་ཡིན་ན། གནས་ཚུལ་ཆ་ཚང་ཞེས་པའི་ཚན་པ་འདིའི་ནང་བརྙན་དང་པར་ཡིག་ཆ་བཅས་དང་། ད་ག་ནང་བཞིན་རིག་གཞུང་དང་འབྲེལ་ནས་འགྲེལ་བརྗོད་བྱེད་མཁན་གྱི་ཚན་པ། ཕྱོགས་སོ་སོའི་རྒྱབ་སྐྱོར་གྱི་ཡི་གེ་ཕྱོགས་བསྒྲིགས། གོ་ལ་ཁྱོན་ཡོངས་ཀྱི་རྒྱབ་སྐྱོར་ཚན་པ། ཏཱ་ལའི་བླ་མ་སུ་རེད་ཅེས་པའི་ཚན་པ། བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རྣམས་ཀྱི་སྐད་ཆ་བཤད་པའི་སྡེ་ཚན། བོད་དང་ཏཱ་ལའི་བླ་མའི་གནད་དོན་ལ་རྒྱ་ནག་གི་འཁྱོག་བརྗོད་ཀྱི་དམག་འཐབ། དྲ་བྱང་དུ་བསྐོར་རྒྱུའི་གོང་ས་མཆོག་གི་སྐུ་པར་བཅས་འདུག། དེ་མིན་ཊུའི་ཊར་དང་ཧྥེ་སི་བུག། ཨིན་སི་ཊ་གྷ་རམ། ཡུ་ཊུབ། ཊིག་ཊོག་ལ་སོགས་པའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་གང་རུང་ཞིག་ཏུ་མི་ཞིག་གིས་ཧེ་ཤི་ཊེག་I stand with Dalai Lama ཞེས་བྲིས་ནས་དྲ་ཟིན་ནམ་ཕོ་སི་ཊི་སྤེལ་བ་ཡིན་ན། རང་བཞིན་གྱིས་ཁྱོད་ཀྱི་དྲ་ཟིན་དེ་དྲ་མཛོད་འདིའི་ནང་དུ་ཤར་ཡོང་གི་ཡོད་པ་རེད། མདོར་དྲིལ་ན་དྲ་ཚིགས་འདིའི་ནང་དུ་ཕྱི་ནང་མི་རིགས་མང་པོས་ཐེངས་འདིར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་སྐྱོན་འཛུགས་བྱས་པ་དེ་ལ་ངོ་རྒོལ་དང་རྒྱབ་སྐྱོར་གྱི་ཡིག་ཆ་སོགས་ཕྱོགས་ཡོངས་ནས་ཕྱོགས་བསྒྲིགས་བྱས་ཡོད་པ་ཅིག་རེད་འདུག། དེ་ནས་ད་ལྟའི་དུས་ཚོད་ལ་ཕྱོགས་སོ་སོ་ནས་ལས་འགུལ་རྣམ་པ་སྣ་ཚོགས་པ་སྤེལ་བཞིན་པ་ནང་བཞིན། བོད་ཀྱི་འབྲས་ནད་ཚོགས་པའི་ངོས་ནས་change.org་ཞེས་པའི་དྲ་ཚིགས་འདིའི་ནང་དུ་ང་རང་གོང་ས་ཏཱ་ལའི་བླ་མ་དང་མཉམ་དུ་ཤོག་ཞེས་པའི་མཚན་རྟགས་བསྡུ་རུབ་གནང་བཞིན་པ་དང་། བོད་མི་ཚོ་ཡིན་ན་ཡང་མཚན་རྟགས་བསྡུ་རུབ་དེ་ལ་ཇི་ལྟར་ཞུགས་དགོས་མིན་དང་། མཚན་རྟགས་བསྡུ་རུབ་དེ་ལ་ཞུགས་པ་ཡིན་ན་ག་རེ་ལ་ཕན་གི་ཡོད་པ་ལ་སོགས་པའི་སྐོར་ནས་འབྲས་ནད་ཚོགས་པའི་ཚུལ་ཁྲིམས་རྡོ་རྗེ་ལགས་ལ་བཀའ་འདྲི་ཞུས་ཡོད། ད་ལྟ་ཡ་སྤྱི་ཚོགས་དྲ་རྒྱ་སྟེང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་ཤས་བཏང་ཡ་གི་འབད་བརྩོན་མང་པོ་ཞིག་བྱས་ཡོད་རེད། འདི་ལ་ང་ཚོའི་ངོས་ནས་ཡང་ངོ་རྒོལ་གྱི་རྣམ་པ་ཆེན་པོ་ཅིག་དང་། ད་ལྟ་མཚན་རྟགས་བསྡུ་རུབ་འདི་བརྒྱུད་བྱས་ནས་ཡ། གལ་སྲིད་ཡ་ང་ཚོ་མཚན་རྟགས་བསྡུ་རུབ་འདི་གྲངས་ཀ་མང་པོ་ཞེ་པོ་ཅིག་བྱུང་བ་ནས་ཡ། འདིས་ང་ཚོ་ལ་ལན་འདེབས་ཡག་ཤོས་ཅིག་དང་། མ་འོངས་པ་ལ་ཡ་གལ་སྲིད་ཡ་ཁོ་རང་ཚོའི་ངོས་ནས་ཡ་ཡང་བསྐྱར་མཚན་ཤས་བཏང་ཡ་གི་འབད་བརྩོན་ཞུས་པ་ནས་ཡ། འདི་ལ་ཡ་ང་ཚོ་རྒྱབ་རྩ་ཆེ་ཤོས་ཅིག་ལ་ཡ་འགྱུར་ཡ་གི་རེ་བ་ཆེན་པོ་ཞིག་ཡོད་རེད་ཞེས་ཞུ་ཡ་ཡིན། དེ་ཡིན་དུས་རྣམ་པ་ལྷན་རྒྱས་ཚོས་མི་མང་ཚང་མའི་ངོས་ནས་ཚབ་ཞུ་ཞུ་བྱས་ནས་ཡ་ཐུགས་རྗེ་གཟིགས། འགན་འཁྱེར་བྱས་ནས་ཡ་མཚན་རྟགས་རྒྱག་རོགས་གནང་། འདི་དང་ཟུང་དུ་ཡ་སོ་སོའི་ངོས་ནས་མི་རེ་ངོ་རེ་འགན་འཁྱེར་བྱས་ནས་མི་གཅིག་གིས་ཡ་མཚན་རྟགས་100་100། རྒྱ་གར་ཡིན་རུང་དབྱིན་ཇི་ཡིན་རུང་སུ་འདྲ་ཞིག་ཡིན་རུང་ཡ་དེ་འདྲ་ཞིག་འཁྱེར་བྱས་ནས་ཡ་ང་ཚོ་མཚན་རྟགས་བསྡུ་རུབ་འདི་ས་ཡ་མང་པོ་ཅིག་ལ་འགྱུར་དགོས་ཡ་ཡོད་རེད། ལྷག་པར་དུ་དེ་རིང་གི་ལས་འཆར་འདི་ཡིས་ཉི་མ་ཁ་ཤས་ཤིག་དང་ཟླ་བ་ཁ་ཤས་མིན་པ་བྱས་ནས་གནས་ཚུལ་རྒྱུན་རིང་པོ་ལ་སླེབས་ཀྱི་རེད། དེ་ཡིན་དུས་ཚང་མའི་ངོས་ནས་ཡ་འགན་འཁྱེར་བྱས་ནས་ཡ་མཚན་རྟགས་རྒྱག་རོགས་གནང་ཞུ་ཡ། ཐུགས་རྗེ་ཆེ་གནང་། དེ་ནས་འདས་པའི་གཟའ་འཁོར་གཉིས་ལྷག་གི་རིང་ལ་བོད་མི་ཚོས་ལུས་སེམས་གཉིས་ཀའི་དཀའ་ངལ་ཆེན་པོ་ཞིག་ལ་གདོང་ལེན་བྱེད་དགོས་བྱུང་ཡོད་པ་རེད་ལ། དེ་རིང་གི་དྲ་སྣང་གི་བོད་ཀྱིས་གོང་ས་མཆོག་ལ་ལོག་འགྲེལ་གྱི་གནས་ཚུལ་བྱུང་བའི་སྐབས་སུ་དེའི་ཐད་ལ་གསལ་བཤད་བྱེད་མཁན་དང་ལས་འགུལ་མང་པོ་ཅིག་གི་སྣེ་ཁྲིད་མཁན་འཇིགས་མེད་ཨོ་རྒྱན་ལགས་གདན་འདྲེན་ཞུས་ཏེ། ད་ལྟའི་དུས་ཚོད་འདི་ལ་བོད་མི་ཚོས་གལ་ཆེ་ཤོས་དེ་ག་རེ་གནང་དགོས་པ་གི་ཐད་ལ་བཀའ་འདྲི་ཞུས་ཡོད། ད་དེ་རིང་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་སྐྱོན་བརྗོད་བྱེད་མཁན་ད་ག་ནང་བཞིན་བོད་པ་གང་ག་ལ་སེམས་ཁྲལ་དཀའ་ངལ་དང་སྡུག་བསྔལ་བཟོ་མཁན་དེ་རྒྱ་མིའི་གཞུང་ཡིན་པ་དེ་རྩ་བ་ཉིད་ནས་བརྗེད་ཡ་ཡོད་མ་རེད། འདི་ང་ཚོའི་འཛམ་བུ་གླིང་ཁག་ལ་མགོ་ནས་མགོ་ནས་གསལ་བསྒྲགས་བྱེད་དགོས་ཀྱི་རེད། ང་ཚོ་བོད་པ་ཡིན་ནའི་ད་གཉིད་སད་དགོས་ཡ་དུས་ཚོད་ཅིག་འདི་སླེབས་འདུག་ང་ཚོ་ཆོལ་ཁ་གསུམ་སྐྱིད་སྡུག་ཚོགས་པ་ཁག་གང་ག་རྡོག་རྩ་གཅིག་སྒྲིལ་ཐོག་ནས་བོད་ཀྱི་འཐབ་རྩོད་ད་ག་ནང་བཞིན་རྒྱ་མིའི་གཞུང་ལ་ངོ་རྒོལ་རྒྱབ་ཡ་འདི་ལས་འགུལ་མུ་མཐུད་དེ་གནང་རོགས་གནང་། ད་སྤྱི་ཚོགས་དྲ་རྒྱ་ལ་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་ད་དེ་རིང་རྒྱ་མིའི་གཞུང་གིས་དྲ་རྒྱའི་དམག་འདི་འཛིང་རྒྱུ་འདི་ང་ཚོའི་སྤྱི་ཚོགས་ལ་ནི་ང་ཚོས་མཐོང་ཐུབ་པ་རེད། པར་མི་དགོས་དང་མིང་མི་དགོས་མི་འདི་ཚོས་དཀྲུག་ཤིང་བརྒྱབ། མི་གང་ག་སྤྱི་ཚོགས་འཁྲུག་བཅུག་ཡ་རེད། ད་ག་ནང་བཞིན་ཁོ་ཚོ་འཛམ་གླིང་ཁག་ལ་ད་རིང་གཅིག་པ་གཅིག་རྐྱང་བྱས་སོང་ཨ། གང་ར་ཐོག་ནས་ཕ་མ་གང་ག་ལ་དམིགས་བསལ་སོ་སོའི་སྤུ་གུ་ལ་རྒྱལ་བ་རིན་པོ་ཆེ་གི་མཛད་རྣམ། ད་ག་ནང་བཞིན་བོད་ཀྱི་ལོ་རྒྱུས་རྒྱལ་རབས་དང་བོད་ས་ག་འདྲས་ཤོར་བ་ངེས་པར་དུ་ངོ་སྤྲོད་གནང་རོགས་གནང་། ཨ་ནི་བོད་མི་གང་ག་གཟབ་གཟབ་གནང་རོགས་གནང་། རྡོག་རྩ་གཅིག་སྒྲིལ་བཞག་ནས་ལས་འགུལ་ག་རེ་སྤེལ་བ་ཡིན་ན་རྡོག་རྩ་གཅིག་སྒྲིལ་ཡོང་དགོས་ཡ་དེ་གལ་ཆེན་པོ་ཞུ་གི་འདུག་བཀྲ་ཤིས་བདེ་ལེགས། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།